བུ་སློབ་རྣམས་སྤྲོ་བ་སྐྱེད་པ་བཀོད་པ། སྐུའི་རྫུ་འཕྲུལ་བསྟན་པའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་62པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ཆུ་དབར་ན་བཞུགས་པའི་དུས་སུ། རྗེ་བཙུན་ཞག་འགའ་ལ་རིགས་ཀྱིས་མི་མཐོང་བ་དང་། ལ་ལས་སྐུ་མཐོང་རུང་ཟས་ཀྱི་བྱ་བ་སོགས་མཛད་སྤྱོད་ཅི་ཡང་མི་མཛད་པར་མཐོང་བ་ལས། ཡང་ཀུན་གྱིས་རྗེ་བཙུན་རེ་བཤུམ་རེ་བཞད་ཀྱང་འདུག་པ་མཐོང་བའི་ཚེ། ཞི་བ་འོད་ཀྱིས་རྗེ་བཙུན་ཁ་སང་ནས་མཐོང་ཡང་མ་མཐོང་། ལ་ལས་མཐོང་ཡང་ཏིང་ངེ་འཛིན་ཁོ་ན་ལ་བཞུགས་པ་བྱུང་འདུག། དེ་བར་ལ་ཅི་མཛད། ད་རེ་བཤུམ་རེ་བཞད་པའི་རྒྱུ་མཚན་ཅི་ལགས་ཞུས་པས། ང་ལ་ཁར་སང་ནས་ཆོས་ཉིན་མང་བོ་རིང་ཞིག་བྱུང་བ་ཡིན་ཏེ། དེ་རྣམས་ཀྱི་བདེ་བ་མཐོང་བས་དགོད་ཤོར། སྡུག་བསྔལ་མཐོང་བས་ངུ་ཤོར་བ་ཡིན་གསུངས་པས། དེའི་རྒྱུ་མཚན་ཇི་ལྟར་ལགས་གསུང་དུ་གསོལ་ཞུས་པས། འོ་ན་མཎྜལ་གཅིག་ཕུལ་ཅིག་གསུངས། མཎྜལ་ཕུལ་ནས་ཞུས་པས། ང་ཁར་སང་ནས་རིགས་དྲུག་ཀུན་ལ་ཆོས་བཤད་དུ་ཕྱིན་པ་ཡིན་ཏེ། ལྷ་མིའི་བདེ་བ་དང་དགེ་བ་སྒྲུབ་མཁན་རྣམས་ལ་བསམ་ན་དགོད་ཤོར། ངན་སོང་གསུམ་གྱི་སྡུག་བསྔལ་དང་སྡིག་པ་བསགས་མཁན་རྣམས་ལ་བལྟས་ནས་ངུ་ཤོར་བ་ཡིན་གསུངས་པས། འོ་ན་རིགས་དྲུག་ལ་བདེ་བ་དང་སྡུག་བསྔལ་ཇི་ལྟ་བུ་ཆེ། ཁྱད་པར་ལྷ་ལ་བདེ་བ་ཇི་ལྟ་བུར་ཆེ། ཞུས་པས་ལྷའི་བདེ་བ་ལ་ཡང་ཡིད་མ་ཆེས། འདུག་སྟངས་འདི་ལྟར་འདུག་སྟེ་གསུངས་ནས་མགུར་འདི་གསུངས་སོ། རྗེ་བཀའ་དྲིན་ཅན་ལ་གསོལ་བ་འདེབས། བྱིན་རླབས་སེམས་ཅན་ཡོངས་ལ་ཁྱབ་པར་ཤོག། འཇིག་རྟེན་ལྷ་དང་མི་ཡི་བདེ་བ་ཡང་། དབྱངས་ནི་ལྷ་གཡག་བཞིན་དུ་ཆེ་ཞིང་འདུག། སྐད་ནི་གཡུ་འབྲུག་བཞིན་དུ་ཆེར་བསྒྲགས་ཀྱང་། དེ་ལ་སྙིང་པོ་མི་འདུག་སྟེ། གཟུགས་མེད་སྐྱེ་མཆེད་མི་བཞི་ནི། བཟང་ངན་ཡིད་ལ་མི་དྲན་ཞིང་། འདུ་ཤེས་དམིགས་པའི་ཚོར་བ་མེད། དེང་སང་དབང་པོ་བརྒྱལ་བ་བཞིན། བསྐལ་པ་མང་པོར་གྲངས་བརྩིས་ཀྱང་། སྐད་ཅིག་ཙམ་གཅིག་མ་གཏོགས་པའི། དེ་ལ་སྙིང་པོ་ཡེ་མ་མཆིས། སྟོང་དུས་བསམ་ངན་སྐྱེ་གནས་སྟོང་། དེ་ཡི་རྒྱུ་རྐྱེན་གནས་ལུགས་ནི། སྟོང་ལྟ་མཁའ་ལྟ་སྐམ་པས་བྱུང་། གཟུགས་ཁམས་གནས་རིགས་17ཀྱང་། གཙང་མ་རིགས་ལྔ་དང་པོ་དང་། འོག་མ་12སྟོང་བ་ཡང་། རྒྱུ་འབྲས་བསོད་ནམས་མ་ཟད་པར། དེ་ཡི་རྒྱུ་རྐྱེན་སྔར་མིན་ཡང་། ཕྱོགས་ཆ་ཅན་གྱི་དགེ་བ་དང་། བྱེད་འཇུག་ཅན་གྱི་སྒོམ་ཆེན་དང་། ཆོས་བརྒྱད་སྒྲིག་པའི་ཆོས་སྤྱོད་རྣམས། ཁས་ལེན་མེད་ཀྱང་སེམས་མ་དག། ས་བོན་བག་ཆགས་ལུས་པ་དེས། ཡུན་རིང་སོང་ཚེ་བསམ་ངན་སྐྱེ། བསམ་ངན་སྐྱེས་དུས་བསོད་ནམས་ཟད། བསོད་ནམས་ཟད་པས་མྱུར་དུ་སྟོང་། སྟོང་བཞི་ལྷ་ཡི་སྡུག་བསྔལ་ལ། ཞིབ་ཏུ་དཔྱད་ན་སྣང་བ་འཁྲུགས། དེ་གོ་བར་མཛོད་ལ་སྒོམ་ཡུན་སྲིངས། ཞེས་གསུངས་པས། བུ་སློབ་རྣམས་སྐྱོ་ཆོད་པའི་ངང་ནས། ལྷ་མ་ཡིན་གྱི་སྡུག་བསྔལ་ཡང་གསུང་དུ་གསོལ་ཞུས་པའི་ལན་དུ་མགུར་འདི་གསུངས་སོ། བླ་མ་མཁའ་འགྲོའི་ཚོགས་ལ་གསོལ་བ་འདེབས། བྱང་སེམས་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ལྷ་མིན་སྡུག་བསྔལ་མི་ཆེ་རུ། སྡུག་གསུམ་འཁྲུགས་པའི་རང་བཞིན་བརླག། སེམས་ཉིད་འཁྲུགས་པའི་རང་མགོ་འཁོར། ཚོར་བ་ངན་པའི་འདུ་ཤེས་རགས། གང་སྣང་དགྲ་རུ་ལེན་པ་ལ། བདེ་བ་སྐད་ཅིག་ཡོང་ཐབས་མེད། ལས་ངན་རང་སྲོག་མི་ཕངས་པར། གཞན་ལ་ཕན་སེམས་སྐྱེ་བ་དཀའ། རྩོད་པ་ལས་ཀྱིས་འཁྲུགས་འཁྲུགས་པས། ད་དུང་ཁ་ལ་མི་ཉན་འདྲ། དེ་ཡི་རྒྱུ་རྐྱེན་བཤད་ན་ཡང་། རང་བདེ་གཞན་སྡུག་འདོད་པ་དང་། གཉེན་ལ་བྱམས་ཤིང་དགྲ་ལ་སྡང་། ང་རྒྱལ་རང་མཐོང་སྤྱོད་པ་མཐོང་། ང་རྒྱལ་རང་མཐོང་སྤྱོད་པ་རྣམས། ལས་ཀྱི་དབང་གིས་ལོག་པར་སྐྱེ། ལས་ངན་བླངས་པས་སྡིག་པ་དགའ། རྣམ་སྨིན་ངན་པས་འགྲོ་ལ་སྡང་། ཡིན་པ་མིན་ཏེ་བྱ་ཐབས་དཀའ། ཁྱེད་འདིར་ཚོགས་སྒོམ་ཡུན་ཤི་དང་སྙོམས་ཞེས་གསུངས་པས། ངེད་རང་མི་རྣམས་ཀྱི་སྡུག་བསྔལ་ཡང་གསུང་དུ་གསོལ་ཞུས་པའི་ལན་དུ་མགུར་འདི་གསུངས་སོ། རྗེ་སྦས་པའི་སངས་རྒྱས་མི་གཟུགས་ཅན། ལྷོ་བྲག་དམར་བའི་ཞབས་ལ་འདུད། འོ་སྐོལ་འགྲོ་བ་མི་ཡི་ལུས། དགེ་སྡིག་གང་ཡང་ནུས་པ་ཆེ། དེ་ཁམས་དྲུག་ཚང་བའི་ནུས་པ་ཡིན། ཁྱེད་མཁས་པར་འདོད་པའི་རས་ཆུང་རྣམས། འགག་དང་ནད་མུག་མི་ཤེས་ན། མང་བོ་ཤེས་སར་འཆལ་བ་ཡིན། སེམས་ཀྱི་རྩ་བ་མ་རྟོགས་ན། ལོ་མང་སྒོམ་སར་རྫུན་པ་ཡིན། ཞིང་དང་བསམ་པ་མ་འབྲེལ་ན། རྒྱུ་མང་བོ་བཏང་ཡང་ཆུད་ཟོས་ཡིན། ཕྱོགས་མེད་ཀུན་ལ་མི་ཕན་ན། གྲོགས་གང་བཟང་མཆོད་པ་ཁ་ལན་ཡིན། གང་ལ་གང་འགྲོ་མི་ཤེས་པས། གླེན་པའི་དྲག་གཏམ་གཏོང་གཞི་ཡིན། གང་ལ་གང་ཕན་ཤེས་པ་ན། མཁས་པའི་རྫུན་ནི་དགེ་བ་ཡིན། ང་ལ་རྒྱུ་མེད་ཟེར་བ་ན། རྨོངས་པའི་རྨོངས་གཏམ་ཀུན་ལ་གནོད། དགེ་བ་སེམས་ལ་ཤར་བ་ན། ས་རྡོ་རྩི་ཤིང་དགེ་བའི་རྒྱུ། ལར་བསམ་ཤེས་མི་ལས་ལོད་པ་མེད། ཟ་འདོད་ཁྱི་ལས་ལྟོགས་པ་མེད། ཁྲེལ་མེད་ན་དཔོན་ལས་འཇིགས་པ་མེད། ཕྱུག་པོ་ཐམས་ཅད་ཡོད་སྡུག་ཡིན། དབུལ་བོ་ཐམས་ཅད་མེད་སྡུག་ཡིན། ཡོད་མེད་གཉིས་ཀ་སྡུག་བསྔལ་ཡིན། བུ་དམ་ཆོས་གནས་ན་སྐྱིད་དང་མཇལ་ནས་ཡོང་། དེ་གོ་བར་མཛོད་ལ་ཡུན་དུ་སྒོམས་ཞེས་གསུངས་པས། ཡང་བུ་སློབ་རྣམས་ན་རེ། མི་ལ་སྡུག་བསྔལ་དེ་ལྟ་བུ་ཞིག་ཡོད་པ་དང་། རྗེ་བཙུན་གྱིས་གསུངས་པ་མཐུན་པར་འདུག། ད་ངན་སོང་གསུམ་གྱི་སྡུག་བསྔལ་བཤད་ན་བཟོད་གླགས་མི་འདུག་རུང་། སྐལ་ལྡན་གྱི་དགེ་བ་སྐུལ་དུ་གདའ་བས། དམྱལ་བར་སྐྱེ་བའི་རྒྱུ་དང་བཅས་པ་གསུང་དུ་གསོལ་ཞུས་པས་མགུར་འདི་གསུངས་སོ། སྐྱབས་བླ་མ་རྣམས་ལ་གསོལ་བ་འདེབས། ངན་འགྲོའི་འཇིགས་པ་སེལ་བར་བྱིན་གྱིས་རློབས། ཤ་ཁྲག་ཟས་སུ་ཟ་བྱེད་ཅིང་། གསོད་གཅོད་ལས་སུ་སོང་བ་རྣམས། ཚ་དམྱལ་བརྒྱད་དུ་སྲེག་པར་བྱེད། དེ་ཡང་དགེ་བ་མ་བརྒྱུད་ན། ཐར་བའི་དུས་ནི་སྲིད་པར་འདུག། ཟས་སུ་མི་ཟས་ཟ་བྱེད་ཅིང་། རང་ཟས་ལྷག་པར་འཛིན་སེམས་པས། བཅོམ་ཞིང་འཕྲོག་བཅོམ་བརྒྱབ་པ་རྣམས། གྲང་དམྱལ་བརྒྱད་དུ་སྐྱེ་བར་འདུག། ཆོས་ལ་ལོག་ལྟ་མ་སྐྱེས་ན། ཐར་བའི་གནས་སྐབས་བཤད་པར་འདུག། དཀོན་མཆོག་ཡིད་ལ་དྲན་སྲིད་ན། ནམ་དྲན་དུས་ན་ཐར་དུས་བསྟན། ལས་ངན་ཡང་ཡང་སྤྱད་སྤྱད་པས། སྡིག་སེམས་ལོག་པའི་ལས་དབང་གིས། རང་ཉིད་བདེ་བར་འདོད་པའི་ཕྱིར། ཕ་མ་སློབ་དཔོན་གསོད་བྱེད་ཅིང་། དཀོན་མཆོག་དཀོར་ནོར་འཕྲོག་བྱེད་ཅིང་། སྐུར་བ་ལོག་པའི་ཚིག་ལྕེ་སྨྲ། ཆོས་ལ་བདེན་པ་མེད་ཟེར་བ། མནར་མེད་དམྱལ་བར་སྲེག་པར་བྱེད། འདི་ལ་ཐར་དུས་དཀའ་མོར་གདའ། བུ་བསམ་ཞིང་སྙིང་རླུང་ལྡང་བར་ཡོང་། བློ་ཆོས་ལ་གཏོད་ལ་འབུངས་ལ་སྒོམ། ཞེས་གསུངས་པས། ཡང་རས་པ་རྣམས་ཀྱིས་ཞུས་པ། དེ་ལྟ་བུའི་སྡུག་བསྔལ་ཐོས་པས་འཇིགས་ན། མྱོང་ན་ཇི་ལྟར་འགྱུར། འོན་ཀྱང་སེམས་ཅན་གྱི་དོན་དུ་ཡི་དྭགས་ཀྱི་སྡུག་བསྔལ་ཡང་གསུང་དུ་གསོལ། ཞེས་ཞུས་པའི་ལན་དུ་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ངན་འགྲོའི་འཇིགས་པ་སེལ་བར་ཐུགས་རྗེས་བཟུང་། དམྱལ་བ་རང་སྲོག་གཅོད་སྤྲོ་བས། འཇིགས་ཤིང་བྲོས་པས་ཐར་ཐབས་མེད། ཡི་དྭགས་སྣང་བ་དགྲར་ལངས་པས། གང་ལ་འབྲོ་དང་གང་ལ་སྐྱབས། དུད་འགྲོ་གཅིག་ལ་གཅིག་ཟ་བས། སུ་ཡིས་ལས་ལེན་སུ་ལ་རྩོད། ཁྱད་པར་ཡི་དྭགས་སྡུག་བསྔལ་དེ། བསམ་ངན་སེར་སྣ་ཅན་གྱིས་ལན། ཡོད་དུས་དགེ་བ་མི་ཤེས་ཤིང་། འགྱིང་བར་རང་གིས་ཟ་མི་ཕོད། གཞན་ལ་སྟེར་བ་མི་སྲིད་ཅིང་། ཡང་ཡང་ལྟ་ཞིང་གསོག་པ་ཡིས། བྱི་བ་བཞིན་དུ་ཆོག་ཤེས་མེད། རང་གིས་སྡིག་གསོག་གཞན་གྱིས་སྤྱོད། ཁྱི་དེའི་སེར་སྣས་སྣང་བའི་ཁྱི། བར་དོར་ཡི་དྭགས་སྣང་བ་སྐྱེ། སྣང་ལོག་ལས་ཀྱི་བཀྲེས་སྐོམ་སྤྱོད། གཞན་གྱི་ལོངས་སྤྱོད་སྤྱོད་མཐོང་ན། དེ་ལ་སེར་སྣ་སྡིག་སེམས་སྐྱེ། དེ་ཡི་ལས་ཀྱིས་ཡང་ཡང་ལྷུང་། ང་སྙིང་རུས་ཅན་གྱི་སྒོམ་ཆེན་གྱིས། ཡི་དྭགས་སྡུག་བསྔལ་རྒྱུ་འབྲས་རྣམས། མི་ཁྱེད་ལ་གླུ་རུ་བླང་བ་ཡིན། འདིར་བཞུགས་རས་པ་བུ་སློབ་རྣམས། གཏམ་གོ་རུ་གྱིས་ལ་སྒོམ་ཡུན་སྲིངས། ཞེས་གསུངས་པས། ཞི་བ་འོད་ཀྱིས་དུད་འགྲོའི་སྡུག་བསྔལ་ཡང་གསུང་དུ་གསོལ་ཞུས་པ་ལས་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ངན་འགྲོའི་འཇིགས་པ་སེལ་བར་ཐུགས་རྗེས་བཟུང་། དུད་འགྲོ་མི་ཤེས་གཏི་མུག་པ། བླུན་པོ་ཕལ་ཆེར་དུད་འགྲོའི་རྒྱུ། མ་རིག་ལས་ངན་ནུས་པ་ཡིས། ཆོས་ལ་བདེན་པར་མ་རྟོགས་ཤིང་། དགེ་སྡིག་བཟང་ངན་མ་ཤེས་པས། བྱམས་བྱམས་ལས་ལ་མི་ཚེ་ཟད། རྟག་དང་རྟོག་དཔྱོད་མི་ཤེས་ཤིང་། ཧ་རེ་ལོང་བཞིན་སྨུག་སྤྱོད་མང་། དགེ་དང་སྡིག་པ་མི་ཤེས་པས། སྨྱོན་པ་བཞིན་དུ་ཕུང་ཉེས་སྤྱོད། དབུགས་འབྱུང་དབང་པོ་མ་སྐྱེས་པ། དེ་ལ་བཟང་པོ་ཡིན་ཞེས་འཁྲིད། ལར་མི་ཤེས་སྡིག་པ་གསོད་གཅོད་རྣམས། གཅན་གཟན་དུད་འགྲོ་སྐྱེ་བར་མཆི། བཟང་ངན་མེད་པའི་བླུན་པོ་རྣམས། ཕལ་བའི་དུད་འགྲོ་སྐྱེ་བར་མཆི། བསམ་པ་རྨོངས་པའི་སྐྱེ་བོ་རྣམས། ནམ་ཕུགས་དུད་འགྲོ་སྐྱེས་ཏེ་མཆི། ལར་དུད་འགྲོའི་རྣམ་སྨིན་ལས་རྣམས་ལ། དཔྱད་པས་ལང་ཐབས་མི་གདའ་བས། མགོ་བོ་ཁུག་ལ་སེམས་རྩལ་སྦྱོངས། ཞེས་གསུངས་པས། ཡང་རས་པ་རྣམས་ཀྱིས་རྗེ་བཙུན་གྱིས་རིགས་དྲུག་ལ་ཆེ་ས་གཅིག་ཏུ་བཞུགས་ནས་གསུངས་པས། ཡང་རས་པ་རྣམས་ཀྱིས་རྗེ་བཙུན་གྱིས་རིགས་དྲུག་ལ་ཆེ་ས་གཅིག་ཏུ་བཞུགས་ནས་གསུངས་སམ། སོ་སོར་བྱོན་ནས་གསུངས་ཞུས་པས། ངས་ཀུན་གྱི་སར་རང་རང་གི་སྐལ་བ་དང་མཐུན་པའི་ལས་བསྟན་ནས། བློ་དང་འཚམ་པའི་ཆོས་བཤད་གསུངས་པས། དེར་འདུས་པའི་གྲྭ་པ་བུ་སློབ་བུད་མེད་སློབ་མ་དང་བཅས་པས། ཆོས་ཉན་ཀུན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཏེ། དམ་པའི་ཆོས་ལ་སྣང་བར་གྱུར་ནས། སྡིག་སྤོང་དགེ་བ་སྒྲུབ་པ་ལ་བརྩོན་པར་གྱུར་ཏོ། དེ་ནས་ཡང་ལན་ཞིག་གི་ཚེ། རྗེ་བཙུན་ནམ་མཁར་བྱོན་ནས། སྐུ་དུ་མར་སྣང་བ་དང་གཅིག་ཏུ་བསྡུས་པ་དང་། སྐུ་མི་སྣང་བའི་གསུང་སྣ་ཚོགས་ཀྱིས་ཆོས་གསུང་བ་དང་། རྫུ་འཕྲུལ་དཔག་མེད་བསྟན་པའི་ཚེ། སེ་བན་རས་པས་ཀྱང་རླུང་བཟུང་སྟེ་ནམ་མཁར་འཕུར་བས། རྐང་བས་ལམ་རག་པར་འགྲོ་བ་ཙམ་ལས་མ་བྱུང་བས། རྗེ་བཙུན་གྱི་ཞལ་ནས། ང་བཞིན་བླ་མའི་མོས་གུས། འཁོར་བ་ལ་ཞེན་ལོག་སེམས་ཅན་ལ་སྙིང་རྗེ། མཆེད་གྲོགས་ལ་དག་སྣང་། ཉམས་ལེན་ལ་བརྩོན་འགྲུས་རྣམས་མ་བྱས་པས། འབད་མེད་ཀྱི་གྲུབ་རྟགས་འདི་མ་རེ་མཛོད། གཞན་ཡང་བུ་སློབ་རྣམས་རྒྱུ་དགེ་བ་འདི་ལྟ་བུ་མ་བྱས་པས། འབྲས་བུ་བདེ་བླག་འདི་མ་རེ་མཛོད་ཅེས་མགུར་འདི་གསུངས་སོ། ལས་འཕྲོ་དང་རྐྱེན་དུ་མ་འཛོམས་པས། ཚེ་གཅིག་གི་བྱང་ཆུབ་འདི་མ་རེ་མཛོད། རང་བློ་བླ་མ་ལ་མི་གཏོད་པར། ཚུར་ལ་ཐུག་མདོག་འདི་མ་རེ་མཛོད། རང་རྒྱུད་སློབ་མར་མི་སྒྲུབ་པར། གཞན་གྱི་སློབ་དཔོན་འདི་མ་རེ་མཛོད། རང་བློ་རང་གིས་མི་ཐུབ་པར། གཞན་གྱི་བློ་གཏོད་འདི་མ་རེ་མཛོད། རྒྱུད་ལ་རྣལ་མར་མི་འཛིན་པའི། གྲུབ་རྟགས་དངོས་གྲུབ་འདི་མ་རེ་མཛོད། སྒོམ་སྒྲུབ་དྲག་པོས་མ་བཅིངས་པར། ཡིད་སྨོན་གྱི་བྱང་ཆུབ་འདི་མ་རེ་མཛོད། རང་ཞེན་འཛིན་གྱི་འཆིང་བ་དང་མ་བྲལ་བར། ཕྱོགས་མེད་ཀྱི་ཐུགས་རྗེ་འདི་མ་རེ་མཛོད། དངོས་འཛིན་གྱི་འཆིང་བ་དང་མ་བྲལ་བར། མཐའ་བྲལ་གྱི་ལྟ་བ་འདི་མ་རེ་མཛོད། གཅེར་མཐོང་གི་ངོ་སྤྲོད་མི་མངའ་བར། དོན་ངོ་བོ་མཐོང་བ་འདི་མ་རེ་མཛོད། དྲི་མ་སེལ་ཐབས་མི་ཤེས་པར། སྐོམ་རྒྱུན་ཆད་མེད་པ་འདི་མ་རེ་མཛོད། འཁྲི་བ་ནང་ནས་མ་ཆོད་པར། ཚོགས་དྲུག་ལྷུག་པ་འདི་མ་རེ་མཛོད། ཉམས་ཏིང་འཛིན་གྱི་བརྡར་ཤ་མ་ཆོད་པར། ཁྱབ་བརྡལ་ཆེན་པོ་འདི་མ་རེ་མཛོད། རེ་དོགས་ཕྲ་མོ་མ་ཆོད་པར། འབྲས་བུ་སྐག་གསུམ་འདི་མ་རེ་མཛོད། རྒྱུ་འབྲས་རྣལ་མར་མི་བརྩི་བའི། གནས་སྐབས་ཀྱི་བདེ་འབྲས་འདི་མ་རེ་མཛོད། ཚོགས་གཉིས་རྩིས་སྤྲོད་དུ་མ་བསགས་པར། བལྟས་ཆོག་གི་སངས་རྒྱས་འདི་མ་རེ་མཛོད། བསྒོ་བའི་བཀའ་བཞིན་མི་ཉན་པའི། ཁྱེད་ལྕམ་ཉན་པ་འདི་མ་རེ་མཛོད། རང་རིག་དབང་དུ་མ་འདུས་པའི། ལྷ་མིན་འདྲེ་མིན་འདི་མ་རེ་མཛོད། སྣང་བ་དབང་དུ་མ་འདུས་པའི། སྲིད་གསུམ་ཟིལ་གནོན་འདི་མ་རེ་མཛོད། རང་རྒྱུད་ཐ་མལ་ལས་མ་འཕགས་པའི། ལས་དགེ་སྡིག་མེད་པ་འདི་མ་རེ་མཛོད། སྒོམ་པ་འཛིན་པའི་སྒྲུབ་པ་པོ། རང་སེམས་དཀར་ནག་མེད་པ་འདི་མ་རེ་མཛོད། ཉམས་རྟོགས་དྲོད་ཚད་མི་ཤེས་པའི། སྐལ་ལྡན་གསལ་འདེབས་འདི་མ་རེ་མཛོད། གདམས་ངག་གི་སྦྱོང་བ་མི་ལྡན་པར། བར་དོར་གྲོལ་བ་འདི་མ་རེ་མཛོད། བསླབ་སྡོམ་ཚུལ་བཞིན་མི་སྲུང་བར། འགྱུར་ཤོག་གི་སྨོན་ལམ་འདི་མ་རེ་མཛོད། དམ་ཚིག་གཙང་ལ་མི་སྲུང་བར། མཁའ་འགྲོ་ཆོས་སྐྱོང་གཉན་པ་འདི་མ་རེ་མཛོད། ལུང་རིགས་གདམས་ངག་མི་ལྡན་པའི། ཐ་སྙད་ཆུ་ལ་མ་བརྒལ་མཛོད། མངོན་ཤེས་ལྔ་དང་མི་ལྡན་པའི། ཁ་ཕྱིར་བལྟས་ཀྱི་ཞལ་ལྕེ་འདི་མ་རེ་མཛོད། སྒོམ་དབྱིངས་སུ་མེད་པར་མ་རྟོགས་པར། རང་རྒྱུད་ཡལ་བར་མ་བཏང་མཛོད་ཅེས་གསུངས་སོ། ཡང་ལན་ཞིག་གི་ཚེ། རྗེ་བཙུན་གྱི་དྲུང་དུ་གྲྭ་བ་སུ་ཕྱིན་ཀྱང་སྐུ་དངོས་མི་སྣང་བར། གཟུགས་མེད་དུ་ལ་ལས་འོད། ལ་ལས་མར་མེ། ལ་ལས་འཇའ་ཚོན། ལ་ལས་ཆུ། ལ་ལས་གསེར་སྦྲམ་བུ། ལ་ལས་རླུང་གཡོ་བ། ལ་ལས་ཅི་ཡང་མི་སྣང་བ་རྣམས་བྱུང་བས། རེ་བ་ཞུ་བ་འོད་ཀྱིས། དེ་ལྟར་ཡོང་བའི་རྒྱུ་མཚན་ཅི་ལགས་ཞུས་པས། དེ་འདི་ལྟར་ཡིན་གསུངས་ནས་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་གསོལ་བ་འདེབས། ལས་རྣམ་འཕྲུལ་མང་བོར་བྱིན་གྱིས་རློབས། བུ་ཉོན་ཅིག་རས་ཆུང་བཞིན་ལེགས་པོ། ང་འབྱུང་བ་ས་ལ་དབང་ཐོབ་པས། ས་ཡང་ང་ཡི་རང་བཞིན་ཡིན། ང་འབྱུང་བ་ཆུ་ལ་དབང་ཐོབ་པས། ཆུ་ཡང་ང་ཡི་རང་བཞིན་ཡིན། ང་འབྱུང་བ་མེ་ལ་དབང་ཐོབ་པས། མེ་ཡང་ང་ཡི་རང་བཞིན་ཡིན། ང་འབྱུང་བ་རླུང་ལ་དབང་ཐོབ་པས། རླུང་ཡང་ང་ཡི་རང་བཞིན་ཡིན། ནམ་མཁའི་སྟོང་ཉིད་འབྱུང་ཙ་ན། སྣང་སྲིད་ང་དང་དབྱེར་མེད་འདྲེས། ལུས་སེམས་སྣང་བའི་དབང་ཐོབ་པས། ཅི་རུ་སྤྲུལ་ཡང་འགྲུབ་པར་འདུག། རྫུ་འཕྲུལ་ལས་ཀྱི་བཀོད་པ་ལ། ཁྱོད་མོས་པ་བསྐྱེད་ལ་གསོལ་བ་ཐོབ། རྗེ་གྲུབ་ཐོབ་རྣམས་ཀྱི་བྱིན་རླབས་འཇུག། ཅེས་གསུངས་སོ། ཡང་ཉིན་གཅིག་རང་ལ་བུ་སློབ་དང་དད་ཅན་གྱི་བུད་མེད་སློབ་མ་ཕོ་མོ་རྣམས་ཀྱི་མདུན་དུ། ཆོས་གསུང་མཁན་རེ་རེ་དང་བྱིས་པ་རྣམས་ཀྱི་སར་རྩེད་གྲོགས་རེ་རེ་སྟེ། མདོར་ན་སྐུའི་སྤྲུལ་པ་སྣ་ཚོགས་བསམ་གྱིས་མི་ཁྱབ་པ་བསྟན་པས། བུ་སློབ་རྣམས་ཀྱིས་རྗེ་བཙུན་ལ་དེའི་རྒྱུ་མཚན་ཞུས་པས། ང་རྣལ་འབྱོར་བ་སེམས་ཀྱི་རང་མཚང་རིག་པས། ཕྱི་རོལ་གྱི་སྣང་བ་འདི་ལ་ཁ་ལོ་གང་བསྒྱུར་ཡིན་ཞིང་། རང་སེམས་ལ་སྤྲོ་བསྡུ་ཅི་བྱས་ཀྱང་ཆོག་གསུངས་ནས་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། བླ་མའི་བྱིན་རླབས་ལས་ལ་ཞུགས། ལུས་རྫུ་འཕྲུལ་འགྲུབ་པ་སྤྲུལ་པའི་སྐུ། བླ་མའི་བྱིན་རླབས་ངག་ལ་ཞུགས། ངག་གླུ་དབྱངས་ལེན་པའི་གདམས་ངག་སྟོན། བླ་མའི་བྱིན་རླབས་སེམས་ལ་ཞུགས། སེམས་རྟོགས་པ་ཐོབ་པའི་སངས་རྒྱས་འགྲུབ། ང་མེ་ཡིས་མི་ཚུགས་ཀྱང་ཆུས་མི་ཁྱེར། སྤྱོད་པ་གླང་ཆེན་འགྲོས་ཀྱིས་གར། དག་པའི་འགྲོ་བ་ཐམས་ཅད་ལ། ཐ་དད་ཀྱི་སྣང་བ་སོ་སོ་ཡིས། ང་ཡི་སྐུ་མཐོང་གསུང་ཐོས་ཤིང་། བསོད་ནམས་བསགས་པས་ང་མཐོང་གྲོལ། མ་དག་འགྲོ་བ་ལས་ངན་གྱིས། ང་ཡི་ལུས་ཀྱང་མི་མཐོང་ཞིང་། སྡིག་པའི་སྡུག་བསྔལ་སྤྱོད་པ་ལ། སངས་རྒྱས་མཐུ་ཡིས་མི་ཕན་པས། ཁྱེད་རྣམས་ཆོས་ལ་འབུངས་ཤིག་ཨང་། ངས་ནི་བཤད་ཀྱང་ཐུག་པ་མེད། ཨ་ཙ་མ་སྡིག་ཅན་རྣམས་སྙིང་རེ་རྗེ། ལོག་སྤྱོད་མཁན་ཐར་ཐབས་མི་གདའ་ན། སྡུག་བསྔལ་མཐོང་བས་སྙིང་རླུང་ལངས། ངེད་རང་ཚོ་སྒོམ་ཡུན་སྲིངས་ཤིག་ཨང་། ཚེ་འདིར་འདི་ཕྱི་མ་བསམ་པར། ཕྱི་མ་ཙིག་ཡོད་བསམ་པར་གྱིས་ཞེས་གསུངས་པས། བུ་སློབ་རྣམས་དགའ་སྤྲོ་དཔག་ཏུ་མེད་པ་ཐོབ་པ་དང་། སངས་རྒྱས་ཀྱི་བསྟན་པ་ཉིན་མོར་མཛད་ཅིང་། སེམས་ཅན་རྣམས་གནས་སྐབས་དང་མཐར་ཐུག་གི་བདེ་བ་ལ་བཀོད་པ་ཡིན་ནོ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་དེ་ཉིད་ཀྱིས། ཉམས་བརྒྱུད་དང་སྣང་སེམས་འདྲེས་ཏེ། སེམས་ཅན་གྱི་དོན་དུ་གྲུབ་རྟགས་བསྟན་ཞིང་མགུར་གསུངས་པ། ཐུགས་སྲས་རྣམས་ཀྱིས་མི་བརྗེད་པའི་གཟུངས་སུ་བཟུང་ཞིང་ཡི་གེར་བཀོད་པ། མི་ཡུལ་ན་ཡོངས་སུ་གྲགས་པ་ཕལ་ཆེར་འདིར་འདུས་པ་ཡིན་ཞིང་། མཐའ་དག་ནི་བརྗོད་པར་ནུས་པ་མ་ཡིན་ནོ། བུ་སློབ་རྣམས་སྤྲོ་བ་སྐྱེད་པ་སྐུའི་རྫུ་འཕྲུལ་བསྟན་པའི་སྐོར་ཏེ་ཁ་འཐོར་སྣ་ཚོགས་ཀྱི་སྐོར་རོ། དེ་ལྟར་སྐོར་ཚོ་གསུམ་གྱི་སྒྲུབ་བརྒྱུད་ཀྱི་བསྟན་པ་དང་། སེམས་ཅན་ལ་ཕན་བཏགས་པའི་མཛད་པ་རྒྱས་པ་རྒྱས་པར་ཞུས་པའོ། མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་དེ་རྒྱས་པར་ཞུས་པ་མགུར་འབུམ་གྱི་སྐོར་འདི་ཡོངས་སུ་རྫོགས་སོ།